ཡང་བཀྲས་དཀོན་མཆོག་ས་ལུན་ལ་སླེབས་ཚར་ཡིན། མི་སྐྲ་ཀ་ལར་བཏང་རེད། སྐྲ་ཀ་ལར་གར་བཏང་སེའུ། སེའུ། སྐྲ་ཀ་ལར་སེའུ། ཨ་མ་སྐྲ་ཀ་ལར་གྷི་རེ་ཀ་ལར་བཏང་ཡ་གྷི་རེ་ཀ་ལར། ཨོ་ཁེ། དེ་རིང་ཆི་བོས། All right. ཨ་མ་གི་དང་པོ་བི་ཕོར་སྟོན་དགོས་ར་བི་ཕོར། ད་ཨ་མ་གི་བི་ཕོར་དེ་ལྟ་རོགས་གྱིས། ད་མོ་ས་མ་བཟོས་ཡ་རེད་ས་མ། ཨ་མ་ལོ་20་ཆུང་འགྲོ་ཡ་རེད་ད། ར། ལོ་20་ཆུང་བཏང་ཡ་ད་ཨ་མ། ད་དེ་ངས་ཁྱོད་ཚོ་ལ་བི་ཕོར་ནས་སྟོན་གྱི་ཡོད། བི་ཕོར་ག་འདྲས་ཆགས་ཡོད་ག་འདྲས་ཡོད་མེད། དེ་ལ་བི་ཟི་རེད་ཤག་ཚང་མ་བི་ཟི་རེད་ཤག I'm back. ལུ་ལུ་བུ། ལ་ལུ་བུ་ལུ་ལུ་བུ། This is ལ་ལུ་བུ། ལུ་ལུ་བུ། ག་ལ་ད། ལུ་ལུ་བུ་ལ་ལུ་ལུ་བུ། ཡ། पानी टेट यहाँ बैठा है। Welcome back. Nice. ད་ནག་པོ་བརླག་ཚར་འདུག་སྟེ་དཀར་པོ་བརླག་ཚར་ཞིག་ད། ད་དཀར་པོ་བརླག་ཚར་ཤག་མ་སྟབས་བདེ། དེ་སྐྲ་ཡག་པོ་ཞིག་ཆགས། རེད། སྐྲ་ནི་དཔེ་འུ་ཆེ་ཤི། སྐྲ་འུ་ཆེ་ཤི་ལེ། 21, 21 color. ཨ་མ་སྐྲ་ད་མེད་མི་འདུག་ལོ་ལེན་འདྲ། ང་ལ་ཨ། ངའི་སྐྲ་འགྲོ་མི་འདུག་ད་ངའི་སྐྲ་ཞིག་ན་ཚོ་དཀའ་ལས་མ་ད་སྐྲ་འགྲོ་འདུག་ར། ཨེ་ཁོ་མེད་འདུག་ཟེར་སོང་། ད་ཨ་མ་སྐྲ་ལེན་འགྲོ་ཡ་ལེགས་འདུག་ད་ཁོང་ཆུ་སོང་། ཨ་མ་སྐྲ་བིང་སྐྲ་བདེ་གི་མི་འདུག་ལ་སྐད། སྐྲ་ཞུ། འཇམ་པོ་དཔེ་བཏང་ཡིན་ཟེར། སྐྲ་དམ་མེད་མེད། སྐྲ་དམ་མེད་མེད། མ་ཙི་སོང་ལ་ཡིན་འགྲོ་མེད། ཅི་ཟེར། ཀ་ལི་མ་ད་སྐྲ་འདི་ར་དེ་ད་ད་ཡིན་ཟེར། ཨ་མ་དེ། དེ་དེ། ཡང་བུས་བུས་ཤིག་ཀྱང་དེ། ད་མེད་གཞན་པ་ད་མི་འདུག་ད་མེད་འགྲོ་ཡོད་མ་རེད་ཅིག་འགྲོ། དམ། སྐྲ་དཀར་པོ་བཅད་མེད་རྒྱུ་ཟེར་ད། ནག་པོ་ནག་རྐྱང་། ང་ར་དེ། གོང་དུ་བཞག་ཏག་ཏག་ཚ་ཚ། Let's go. Now I'm going to bed, you know. Delhi, bye bye. Delhi, Delhi, bye bye. ཊེཊ་སེ་ལོན་ལེ་ལེ་མེ་གོ་ནི། གོ་ནི་ཊེཊ་སེ་ལོན་ལེ་ར་ནེགསི། ག་ལ། ནེགསི་ལྡི་ལི་ག་དུས་ལེ། ག་ལ་ལྡི་ལི། ལྡི་ལི་ག་ས་དེ་མ་ཡིན་ག་དེ་རེད་ཡ། ཤཱན་ཏི་ག་ཤཱན་ཏི་ཤ་ཡ་ཆ། ནེགསི་ཨ་མ་ད་ཚ་ཚ་ད་ལྡི་ལི་ག་དུས་ལེ་འདྲ་ཡ་མ་ཊེཊ་སེ་ལོན་རང་རེད་ཁ་སང་ང་ལ། དེ་ནེགསི་ཡིན་གི་ར། ཁ་སང་ང་ལ་འདི་བྱེད་དེས་ག་ལ་རྙོག་དྲ་བཤད་དེས། དེ་ན་ད་ནི་འདི་བྱས་ད་བ། དུས་ཚོད་མི་འདུག་ང་ཕར་འགྲོ། དེ་གྲོགས་མོ་དེ་ཡི་འགྲོ་ལ་ས། གྲོགས་མོ་གཅིག་ཐུག་ས་ཁ་ཤས་གཅིག་ཐུག་ས། ཨ་ལེ་ཨ་ཅེ་སྐལ་བཟང་། རེད་རེད་རེད། ཨ་ཅེ་སྐལ་བཟང་ཕོན་བཏང་ཤོག་ལབ་ད། ཤོག་ལབ། ཨ་མ་ཁྱོད་རང་གཉིས་གཅིག་འགྱོ་དེ་ནི། ཤོག་ལབ། མེ་སེ་ཇི་བཏང་ཕོན་བཏང་། ཨ་ནི་དེ་དཔེ་ཡག་པོ་སྐྱིད་པོ་བྱུང་སོང་ལ་ཡིད་བརྟན་འཇོག་ཟེར་ར། ཨ་ནི་ཚང་མ་ལ་ཨ་ནི་གང་མང་མང་ཕེབས་རོགས་གནང་། ཨ་ནི་ཁོ་རང་ཚོ་ལས་ཀ་ལས་ཀ་ཚང་མ་ལ་གཅིག་ལས་གཅིག་ཡག་འདུག་གཅིག་ལས་གཅིག་ལག་པ་འཇམ་པ་འདུག་ཨ་ནི་ངས་ཤོག་གྲ་བྱེད་སྐུ་བཅུག་ཨ་ནི་ཚང་མ་ལ་ས་གོ་ཡིན་ནས་ཇི་ལྟར་ཚང་མ་འགྲོ་ན་ཅག་དེ་ཡིན་ར། All right. ད་འགྲོ་ད། Hello, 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 hello. Mandala. Hello, hello, mic testing. Mic check བྱེད་དུས། Hello, hello. ད་དེ་ཚང་ཚོ་ཞུ་དུས་པན་ཇ་བ་སི་ཏི་འགྲོ་ཡིན་ཚ་བ་ས་ནས་ཤི་སོ། Hello, hello. Hello, efficient smart cooking, save up to 40 LPG centers. Model number VT70. How are you? So very. Delhi bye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 . ཨ་ཙང་ལྡི་ལི་ལ་ཉི་མ་གཉིས་བསྡད། ཡང་ཐོན། ལྡི་ལི་ལ་ཉི་མ་གཉིས་གསུམ་བསྡད། ཡང་ལྡི་ལི་མར་སླེབས། ཉི་མ་བཞི་བཞི་བཞི། ཧབ་ཏ་ཧབ་ཏ་ད་འགྲོ་ཐུབ་ཡོད། ཧབ་ཏ་གཅིག་ལོ། གཟའ་ལྷག་པ་ནས་བཟུང་མ་རེད། ལྡི་ལི་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་ཅན་ཅན་ཆགས། དཀའ་ལས་ཁག་སོང་། ཨོཾ་ཤཱནྟི་ཤ་ཤ། ཨོཾ་ཤཱནྟི་ཟེར་ད། ཨོཾ་ཤཱནྟི to be, you know, Delhi bye. ལེ་ཀུན་ཇོ། ལེ་ཀུན་ཇོ་bye. ལེ་ཀུན་ཇོ bye. Coming soon. After one month. Fashion, fashion བྱེད་ག། Fashion བྱེད་ག་ལྷག་ས། Fashion བྱེད་ག་ལྷག་ཁོ་ཚང་གི་གྲོགས་མོ་ག་ཅིག་ཐུག་ས། འོན་ཏེ་ཕེ་ཤལ་བྱས་ཀེན་སེལ་བཏང་ཡིན་པ། ཉི་མ་ཕྱེད་ཀ་ཡོད་རེད་སྐྲ་དེ། ད་ཡང་སེང་བི་ལ་སྐྲ་ལེན་འགྲོ། བི་ལ་སྐྲ་ལེན་འགྲོ། ངའི་གྲོགས་མོ་བཟང་སོང་ད་ལོ་སྐྲ། ཨ་མ་གྲོགས་མོ་དེ་ཚོ་ལ་ལ་འདི་བྱས་སྐྲ་ལྟ་ལ་ད། སང་ཉིན་ངའི་སྐྲ་ལྟ་ཡི་ར་ང་སང་ཉིན་མ་ཀ་ལི་མ་ད་སྐྲ་བྱེད་བ། ད་ལྟ་སུས་སྐྲ་འགྲོ་ཤེས་སོ་གི་ཨ་ཤྭ་ར་ཡ་སྐྲ། ཧེ་ད་ཆུ་ལོག་བསྡད་བསྡད་པ་ཨ་མ་ཚ་བ་ཞུ་དུ་ཚ་བ་པོ་ཆགས་སོང་དོ། དེ་དེ་སི་སང་ཤེས་སོ། ཨེ་སི་ནང་ལ་སྐྱིད་པོ་ཆགས་སོང་། ང་འདྲ་ཞིག་ང་ལ། ཨོ་ཕིས་ནས་ལོག་འགྲོ་གི་ཡོད་ན། ना, कई बार मैं निकल, ये पहले फिर क्या पता होता। ये तो तेरे पीछे था मैं। ठीक है, सारी बुकिंग। तेरे को पता नहीं, अभी आ रहा हूँ।